རང་གི་ཉམས་མྱོང་འདི་བཤད་ལེ་ཡོང་ན་ད་ངི་དེ་རིང་ཁྱེད་ཆོ་འདི་གི་ང་ཆོའི་བླ་བྲང་ཕྱོགས་ས་གི་འདི་གི་ལམ་ཞིག་ཁོ་ཐག་འོག་གི་དེ་མོ་ཆ་ཚང་ང་ཁྱེད་ཆོ་ཉོན་དེ་ད་དེ་ལེན་སྲོལ་དེ་ཆི་ཟིག་རེད། མགོ་འཇོག་སྲོལ་དེ་ཆི་མོ་ཟིག་རེད། དེ་ལ་ཕན་ཆི་མོ་ཟིག་ཐོགས་གི། ད་ཆོག་འཇོག་རྒྱུ་ན་ཁྱོད་གླུ་ཟིག་ལེན་རྒྱུ་ན། ཧོ། སི་འདི་བཤད་ནང་ན་ར་གི་དེ་ན་རང་གི་སྐད་དེ་ཁྱོད་རང་གི་འཇོན་ན་མ་ར་འདི་ཞིག་འདང་འདོད་ད། ཨོ་ཨེ། ཅེས་ལ་སྐད་དེ་རང་གི་ཡག་ནོ་ནང་གི་བཏང་ནོ། ངོ་འཛིན་འཛིན་ནང་ན་ཟེར་འདྲ་གོ། ང་རང་གི་དེ་བཤད་མ་ར་རང་གི་ལོ་ལོང་ལོང་གོ་དེ་བཤད་ནང་ན་རང་གི་ཕན་ཐོགས་གོ་ཟེར་གྱི་རེད། ད་གླུ་བ་གླུ་བ་གི་ལས་སུ་མི་འདྲ་གི། ད་ང་ཆོ་ལ་རྫོང་འདྲ་ཅིག་ར་གླུ་བ་འདི་མོ་རྩ་ཡོད་གི། ཡོང་ནི་ཆོ་ར་རང་རང་གི་ལས་སུ་འདྲ་ནི་མ་རེད་ར། ང་རང་གི་ཕན་ཐོགས་ནོ་ར་ཧ་ལམ་འདི་འོག་གི་ཉི་མ་གཅིག་གི་འཇུག་ཚུལ་ར་དེ་རང་གི་དེ་རང་གི་ཁྱེད་ཆོ་འདི་གི་མདོར་བསྡུས་ཟིག་བཤད། ཉམས་མྱོང་ཟིག་ཉམས་མྱོང་ཟིག་ཁྱེད་ཆོ་ གླུ་བ་ཟིག་མི་ཆ་ནི་རང་གི་དེ་ཨ་ལ་ཉམས་མྱོང་ལེན་སྟངས་ལ་ཀི་ནི། ད་ཆོག་རྒྱུ་ན་ང་འདི་ང་དང་མ་ལོང་ནོ་ཨ་ཞང་ལོང་ནོ་ཨ་ཞང་ལོ་ལོ་རྒྱུ་ན་ཨ་ཞང་ལོང་འདི་ལེན་རྒྱུ་དཀའ་ནི་ར། ལ་ཟི་ཟི་གོ་ཨོ་ཡ་ཟི་ཡ་ར་ཅིག་འོང་ན་ང་འདི་གི་མཐོན་པོ་གཉའ་བཞག་དང་ད་ཐ་ར་འབའ་གོ་ན་ད་གླུ་བ་མང་ང་གི་ད་ད་ལང་ན་མ་གི་མང་ང་ང་ད་ཁྱོད་འདི་ན་ག་ཁྱོད་ང་ཁྱོད་ཚོབ་ཟིག་གི་རྒྱུ་པེ་ཅིང་གི་གཙང་རྡོ་རྗེ་ཟིག་དེ་བཙོན་ཁྲིམས་གི་ཐོག་གི་འདི་ལྷ་སར་ཚེ་རིང་དོན་གྲུབ། དོན་གྲུབ་ཚེ་རིང་འདི་ཁྱོད་ཧ་ནུ་གསར་འདི་ད་ཟེར་ཡོད་མ་ཡོང་ང་དེ་རིང་འདི་མགོ་ཙམ་ཟིག་ཆེ་ཆེ་ཅིག་ཉོ་འདི་ང་ཆེ་ཆེ་ རེད་རེད་རེད། ཆང་འཇོག་རྒྱུ་ན། ཧོ། ཨ་ཞང་ལོ་ལོ་ཡ་རི་ལེ་གུ་ངའི་དྲིན་ཆེན་ཧ་མི། ཨ་ཞང་ལོ་ལོ་དྲིན་ལན་འདི་གོ། ཤ་ཀ་རུ་མ་ལོ་ཨ་ཞང་ལོ་ལོ་མ་ཤི་ད་གོ། ཤ་ཀ་རུ་ལོག་ནི། ཨ་ཞང་ལོ་ལོ་ཤི་དི་གོ། ངའི་དྲིན་ཆེན་ཧ་མ་ཡེ། ཨ་ཞང་ལོ་ལོ་གང་ན་ཡོད་གོ། ངའི་དྲིན་ཆེན་ཧ་མ་ཡེ། ཨ་ཞང་ལོ་ལོ་གང་ན་ཡོད་གོ། ཨ་ཞང་ལོ་ལོ་ལེན་སྟངས་འདི་མོ་འདི་རེད་ཡ།